འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་དེ་ནི། ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་གི་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད། མཐུ་ཆེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། བདུད་ཀྱི་ཅི་བྱ་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་བཙན་ཐབས་སུ་གོ་བའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་དང་རྣམ་པ་དྲུག་ཡོད་པའི་ནང་ནས། འོ་དེ་ནས་ད་གཉིས་པ་ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཁྲིད་དེ་རེད། དེ་ལ་ཚད་མེད་བཞི་གི་བློ་སྦྱོང་ཚུལ། སྨོན་འཇུག་བྱང་ཆུབ་སེམས་བསྐྱེད་ཚུལ་བསྟན་པ། སྨོན་འཇུག་གི་བསླབ་བྱ་བསྟན་པ་གསུམ་གྱི་ནང་ནས་བསླབ་བྱ་བསྟན་པའི་སྐབས་རེད། བསླབ་བྱ་བསྟན་པ་དེ་ལ་ཡང་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ། བདག་གཞན་མཉམ་པ་སྒོམ་ཚུལ། བདག་གཞན་བརྗེ་བར་སྒོམ་ཚུལ། བདག་ལས་གཞན་གཅེས་པར་སྒོམ་ཚུལ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནས་བདག་ལས་ད་གཞན་གཅེས་པར་སྒོམ་ཚུལ་གྱི་འོ། ད་བདག་ལས་ཀྱང་གཞན་གཅེས་པར་འཛིན་ཚུལ་གྱི་དེ་ནི་སྒོམ་རྒྱུ་གི་སེམས་འདི་ཧ་ལས་པའི་གི་དེ་གལ་ཆེན་པོ། སངས་རྒྱས་ཐམས་ཅད་དང་དེ་སྔའི་ཕན་ཆད་སངས་རྒྱས་ཟིན་པའི་བྱང་སེམས་ཐམས་ཅད་ཞིག་ཉམས་སུ་ལེན་རྒྱུ་གཙོ་བོ་བདག་ལས་གཞན་གཅེས་པར་སྒོམ་ཚུལ་གྱི་བྱེད་རྒྱུ་ཅན་གྱི་ལས་འདི་ཁོ་ན་ལ་བསླབ། ལྟ་བ་དང་བྱང་ཆུབ་སེམས་རིན་པོ་ཆེ་འདི་ཁོ་ན་ཉམས་སུ་བླངས་པ་ལ་བརྟེན་ནས་དེ་ནི་སངས་རྒྱས་ཟིན་པ་ཅིག་དེ་འདྲ་རེད་གསུངས། ཁྱད་པར་དུ་ལོ་རྒྱུས་འདི་བཞག་དགོས་ཏེ། ད་ཁ་སང་གོང་ནས་ཇོ་བོ་བླ་མ་དེ་ནས་བྱམས་པའི་གི་རྣལ་འབྱོར་པ་དེ་གིས་བདག་ལས་གཞན་གཅེས་པར་མཛད་ཚུལ། དྷརྨ་རཀྵི་ཏ་ཁོང་གིས་བདག་ལས་གཞན་གཅེས་པར་མཛད་ཚུལ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་དེ་ནས་སྐུ་སྐྱེ་སྔ་མ་རྣམས་སུ་ད་སངས་རྒྱས་མ་ཟིན་པའི་སྔ་རོལ་ས་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱེ་བ་བཞེས་བསྡད་པའི་སྐབས་སུ། དེ་ནས་ཐོག་མར་རྒྱལ་པོ་པདྨ་ཅན་དུ་སྐྱེ་བ་བཞེས་པའི་སྐབས་སུ་བདག་ལས་གཞན་གཅེས་པར་མཛད་ཚུལ། ཡང་སྟོན་པ་བཅོམ་ལྡན་འདས་ཀྱིས་སྔ་མ་རུས་སྦལ་གཅིག་གི་སྐྱེ་བ་ལེན་པའི་སྐབས་སུ་བདག་ལས་གཞན་གཅེས་ཀྱི་དེ་ནི་བྱང་ཆུབ་སེམས་སྒོམ་ཚུལ། དེ་བཞིན་དུ་རྒྱལ་པོ་གཙུག་ན་སྐྱེ་བ་ཁོང་བཞེས་ཏེ། སྐབས་དེ་དུས་དེ་ནི་ཁོང་གིས་བདག་ལས་གཞན་གཅེས་པར་མཛད་ཚུལ་དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་རིམ་པ་ཞུ་དུ་ཡོད་པའི་ནང་ནས། ད་གོང་དུ་ཡིན་མོང་ཅི་ཡན་ཆོད། རྒྱལ་པོ་པདྨ་སྐྱེ་ཚུལ་དང་སྟོན་པ་བཅོམ་ལྡན་འདས་ཁོང་རྒྱལ་པོ་པདྨར་གྱི་སྐུ་སྐྱེ་བཞེས་ཚུལ་དང་རུས་སྦལ་གྱི་སྐུ་སྐྱེ་བཞེས་ཚུལ། སྐབས་དེ་དག་སྐབས་སུ་དེ་ནི་བདག་ལས་གཞན་གཅེས་པར་མཛད་ཚུལ་དེ་སོགས་ཐམས་ཅད་ད་གོང་དུ་ཞུས་ཚར་འདུག་དེ་རིང་སྐབས་སུ་བབ་པ། དེ་ནི་སྟོན་པ་བཅོམ་ལྡན་འདས་ཁོང་སངས་རྒྱས་མ་ཟིན་པའི་གི་སྔ་རོལ་ན། དེ་ནི་ཡང་བྱང་ཆུབ་སེམས་དཔའ་གཞན་གྱི་རྒྱལ་པོ་ད་ག་རེ་ཟེར་དགོས་རེད། དབུ་ཡི་གཙུག་ཏོར་ཅན་ཟེར་མཁན་ཅིག་གི་དེ་ནི་དེ་འདྲའི་ཅིག་གི་དེ་ནི་སྐྱེ་བ་བཞེས། སྐབས་དེ་དུས་ཡང་བདག་ལས་གཞན་གཅེས་པར་མཛད་ཚུལ་ག་འདྲ་ཅིག་ཅིག་རེད་ཟེར་ན་གསུངས་རེད། ད་དེ་ཡང་སྟོན་པ་བཅོམ་ལྡན་འདས་འདི་ཡང་ཐུབ་པ་འདི་ཉིད་ཡུལ་ལུང་པ་དེ་ནི་ཤ་ཀེ་ཏ་ར་ཞེས་བྱ་བའི་གི་ས་གནས་ཅིག་ལ། དེ་ནི་རྒྱལ་པོ་གསེར་གྱི་གཙུག་ཏོར་ཅན་ཟེར་ནས་གཙུག་ཏོར་དེ་འདི་ཡང་གསེར་གྱི་གཙུག་ཏོར་ཞེས་དགོས་པ་ཅན་ཡིན་པ། ནོར་བུའི་གཙུག་ཏོར་ཅན། འོ་ད་དེ་ལ་དེ་ནི་མིང་ཡང་གསེར་གྱི་གཙུག་ཏོར་ཅན་ཞེས་བྱ་བ་ཅིག་གིས་ཁོང་སྐུ་སྐྱེ་བཞེས་མྱོང་པ་ཅན་ཅིག་རེད་གསུངས་རེད། སྐུ་སྐྱེ་བཞེས་པའི་སྐབས་སུ་བཞེས་སྟངས་ག་འདྲ་ཅན་ཅིག་རེད་ཟེར་ན། ཁོང་གི་ཨ་མ་དེ་དེ་ནི་རྒྱལ་པོ་གཅིག་གི་བཙུན་མོ་མཛེས་ལྡན་སྐལ་བཞད་མ་ཟེར་མི་ཅན་ཅིག་གི་དེ་ནི་སྲས་སུ་བྱས་ནས། ཨ་མ་དེ་ལ་དེ་ཁོང་སྐུ་སྐྱེ་བཞེས་ནས་འོ་སྐྱེ་བ་བླངས་རྒྱུ་རེད་གསུངས་རེད། སྲས་སུ་འཁྲུངས། འདས་པའི་གི་དབུ་ལ་སོང་སྟེ་ད་བཙུན་མོ་མཛེས་ལྡན་སྐལ་སྲས་བྱས་ནས་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་དེ་མ་སྐྱེ་བ་ཐོག་ནས་བཟུང་སྟེ། སྐྱེས་མ་ཐོག་ནས་བཟུང་སྟེ་ལ། དེ་ནི་འདས་པའི་གི་དབུ་ལ་དེ་ནི་ནོར་བུ་རིན་པོ་ཆེ་གི་གཙུག་ཏོར་དེ་རང་ཆས་སུ་ཡོད་བསྡད་པ་ཅིག་དེ་འདྲའི་སྤུ་གུ་ཅིག་སྐྱེས་འོང་རྒྱུ་རེད་གསུངས་རེད། གཙུག་ཏོར་ཡོད་པ་ལས། དེ་ནི་རང་བབས་སུ་ནི་བདུད་རྩི་གི་བབས་ཅན་དེ་ལྕགས་ལ་རེག་པས་ན་ལྕགས་རྣམས་གསེར་དུ་བསྒྱུར་ནུས་པ་ཞིག་དེ་ནི་རང་ཆས་སུ་བྱུང་བ་ཡིན་གསུངས་ཏེ། ད་ཁོང་གི་སྐུ་སྐྱེ་བཞེས་པའི་ནོར་བུ་གསེར་གྱི་ནོར་བུའི་གཙུག་ཏོར་ཡོད་པ་དེའི་ཐོག་ནས་མར་ལ་རིམ་པ་བྱས་ནས་བདུད་རྩི་བབས་རྒྱུ་ཡོད་པ་ཅན། བདུད་རྩི་བབས་དགོས་ཚེ་བདུད་རྩི་གི་ཐིགས་པ་དེ་ལྕགས་ལ་ཐུག་སོང་བ་ཡིན་ན་ལྕགས་ཐམས་ཅད་ཡང་གསེར་དུ་འགྱུར་ཐུབ་མཁན་དང་བསྒྱུར་ཐུབ་མཁན་དེ་འདྲའི་ནུས་པ་ཡོད་ལྡན་མཁན་ཅན་ཅིག་གིས། དེ་ནི་རྒྱལ་པོ་དེ་འདྲའི་ཅིག་སྐྱེ་བ་སྐྱེས་འོང་རྒྱུ་རེད་གསུངས་རེད། དང་པོ་བཙུན་མོ་མཛེས་ལྡན་སྐལ་བཞད་མ་ཟེར་མི་དེའི་བུ་དེ་འདྲའི་སྐྱེ་བ་རེད་གསུངས། རང་ཆས་སུ་བྱུང་བས། དེ་ཡིན་པའི་བྱུང་བའི་རྒྱུ་མཚན་དེ་ལ་བརྟེན་ནས་དེ་གི་བུ་དེ་སྟོན་པ་བཅོམ་ལྡན་འདས་སྐུ་སྐྱེ་སྔ་མ་དེ་ལ་དེ་ནི་དེ་བའི་གི་མཚན་ཡང་གཙུག་ན་ནོར་བུ་ཟེར་ནས། ད་དབུ་ཡི་གཙུག་ཏོར་ན་ནོར་བུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེ་གི་རྒྱལ་པོའི་རྒྱལ་སྲས་དེ་ད་རྒྱལ་པོར་མངའ་དབང་བྱུང་འགྲོ་དུས་རྒྱལ་པོ་གཙུག་ན་ནོར་བུ་ཟེར་གྱི་དེ་འདྲ་གི་མིང་བཏགས་པ་བྱུང་བ་རེད་གསུངས་ཏེ། ད་དེ་སུས་ལུང་པ་གང་གི་རྒྱལ་པོ་རེད་ཟེར་ན། དེ་ནི་ལུང་པ་ཡོ་ཤ་ཀེ་ཏ་ར་ཤི་ས་ཟེར་ས་གི་ལུང་པ་དེ་གི་རྒྱལ་པོ་ཞིག་བཤད་པ་རེད་གསུངས་པ་རེད། བྱ་བ་བཏགས་སོ། དེ་ནས་འདི་མར་འཁྲུངས་འོང་པའི་དུས་སུ་རིན་པོ་ཆེ་སྣ་ཚོགས་ཀྱི་ཆར་ཡང་བབས་སོང་འདུག་རིན་པོ་ཆེ་སྣ་ཚོགས་པ་ད་ནམ་མཁའི་ཀློང་ནས་མར་ལ་དེ་ནས་ཆར་བབས་ཐུབ་མཁན་དེ་འདྲ་བྱུང་བ་རེད་གསུངས་རེད། ཁོང་ཐོག་མར་སྐུ་བལྟམས་འོང་པའི་སྐབས་སུ་ལྟས་བཟང་པོ་གི་རྒྱུ་མཚན། དེ་ལ་དེ་ དེ་ནས་གླང་པོ་བཟང་པོ་གི་རི་བྱ་བའི་གི་གླང་པོ་མཆོག་སྐྱེ་རྒྱུ་ཡོད་དོ་གསུངས་ཏེ་དོན་ཁོང་བཤད་ས་ཞེས་པའི་གནས་སྐབས་དེ་ན་ལ་ད་ཁ་རོག་དུད་འགྲོ་ཕལ་པ་ལས་འདས་དགོས་པའི་གི་གླང་པོ་ཆེ། དེ་ནས་དེ་ཡང་གཅིག་སངས་རྒྱས་བྱང་སེམས་ཀྱི་སྤྲུལ་པ་ཡིན་དགོས་རྒྱུ་གཞན་དང་མི་འདྲ་བའི་གི་དེ་ནི་གླང་པོ་ཆེ་གི་རིགས་བཟང་པོ་དེ་འདྲའི་ཅིག་ཀྱང་དེ་ནི་ཁོང་གི་རྒྱལ་པོ་དེ་གི་ལུས་ལོངས་སྤྱོད་ཀྱི་ཞི་བདེ་ཅན་གྱི་གླང་ཆེན་དེ་འདྲ་བ་ཡོད་པར་ཅན་གྱི་རེད་གསུངས་རེད། ཅེས་ཀྱང་ཡོད་དོ་གསུངས་རེད། རྒྱལ་པོ་དེ་ནི་འཇིག་རྟེན་འདི་ཆོས་བཞིན་དུ་སྐྱོང་ཞིང་ནི་རྟག་ཏུ་སྦྱིན་པ་རྒྱ། དེ་གི་རྒྱལ་པོ་གཙུག་ན་ནོར་བུ་ཅན་དེ་གིས་ད་ཁོང་གི་རྒྱལ་སྲིད་ཐམས་ཅད་དེ་ཆོས་བཞིན་དུ་ཆོས་དང་མཐུན་པ་ཅིག་བྱེད། ཆོས་རྒྱལ་ཚད་ལྡན་ཅིག་བྱེད། དེ་ནས་མཆོད་པ་དང་སྦྱིན་པ་ལ་དཔེ་མ་སྲིད་རྒྱ་ཆེན་པོ་ལ་དགའ་བསྡད་མཁན་དེ་འདྲའི་ཅིག་གི་རྒྱལ་པོ་ཅིག་རེད་གསུངས་རེད། དེ་ཡིན་དུས་ཁོང་གིས་མཆོད་སྦྱིན་རྒྱ་ཆེན་པོ་བྱས་པས་ན་དེ་ནས་ཕོངས་པ་དང་སློང་བ་རྒྱུན་ཆད་པ་བྱས་སོ་གསུངས་དུས་ཙང་ནས་ད་སློང་མཁན་ག་རེ་བྱུང་ཚད་ཐམས་ཅད་ལ་ཁོང་ལ་ཡོད་དོ་ཅོག་ཐམས་ཅད་ཚང་མ་སྤྲད། དེ་ནས་སྤྲང་པོ་ཐམས་ཅད་ཀྱིས་ད་སྤྲང་མཁན་སློང་མཁན་གྱི་ཅི་སློང་ཚད་ཐམས་ཅད་དེ་ཁོང་གིས་ཐབས་ཤེས་བྱས། ཁོང་གིས་ཞིང་གཞན་དེ་འདྲ་བྱས་པའི་རྒྱུ་མཚན་གྱིས་ས་གནས་དེ་དུ་རྒྱ་གར་ལུང་པ་དེའི་ནང་ལོགས་ལ་ད་ལྟོ་སློང་མཁན་དང་སྤྲང་པོ་ཟེར་མི་དེ་རྐང་གཅིག་གིས་མཐོང་རྒྱུ་འདྲ་མེད་པ་བྱས་ནས་ཁོང་གིས་སྦྱིན་པ་གཏོང་ཐེངས་སྒོ་ནས་དེ་ནས་སྤྲང་པོ་ཐམས་ཅད་རྒྱུན་ཆད་གཏོང་དགོས་རྒྱུ་ཅན་གྱི་རེད་གསུངས་རེད། རྒྱུན་ཆད་པར་བྱས་སོ་གསུངས་རེད། དེ་ནས་དྲང་སྲོང་འབྲི་ཁོ་ཞེས་བྱ་བ་ལ་པདྨ་ལས་སྐྱེས་པའི་གི་བུ་མོ་མཚན་ལྡན་ཅིག་ཡོད་པ་དང་རྒྱལ་པོ་ལ་བཙུན་མོ་ཕུལ་ལོ་གསུངས་དུས་དེ་ནས་ཡུལ་དེ་གི་གནས་སྐབས་ན་ཁོང་གི་དྲང་སྲོང་གསུངས་དུས་ཙམ་ན་ད་དྲང་སྲོང་ཟེར་མཁན་དེ་གཙོ་བོ་སྒོམ་པ་ཏིང་ངེ་འཛིན་ལ་གནས་བསྡད་མཁན། དེར་ཏིང་ངེ་འཛིན་གྱི་སེམས་ཡོངས་སུ་ཐོབ་བསྡད་མཁན་དེ་སོགས་ཐམས་ཅད་ད་དྲང་སྲོང་ཟེར་གྱི་ཡོད་རེད། དྲང་པོ་དྲང་སྲོང་དེ་སོགས་ཐམས་ཅད་མང་ཆེ་བ་དེ་དེ་ནི་ཧིན་དུ་གི་ཆོས་ལུགས་ཉམས་ལེན་བྱེད་མཁན་དེ་སོགས་ཐམས་ཅད་ཐོག་ལ་དྲང་སྲོང་མང་པོ་འོང་བའི་ལོ་རྒྱུས་དེ་སོགས་རེད། དེ་འདྲའི་གི་དྲང་སྲོང་མི་གཅིག་གིས་དེ་ནི་རྣལ་འབྱོར་པ་སྒོམ་པ་ཏིང་ངེ་འཛིན་ལ་རང་དབང་ཐོབ་བསྡད་པའི་གི་དེ་ལ་མིང་ལ་འབྲི་ཁོ་ཞེས་བྱ་བ་ཅིག་དེ་ལ་བུ་མོ་ཅིག་ཡོད་རེད་གསུངས་རེད། བུ་མོ་ཚད་དང་ལྡན་པའི་བུ་མོ་ཅིག་དེའི་བུ་མོ་དེ་དེ་ད་རྒྱལ་པོ་དེ་གི་བཙུན་མོ་བྱས་ནས་དེ་བཞེས་པ་རེད་གསུངས་རེད། ད་རྒྱལ་པོ་གཙུག་ན་ནོར་བུ་ཅན་གྱི་བཙུན་མོ་བྱས་ཕུལ་ལོ་གསུངས་རེད། དེ་བཙུན་མོ་བྱས་ནས་བསྡད་དུས་དེ་ལ་སྲས་པདྨའི་གི་གཙུག་ཏོར་ཞེས་བྱ་བ་རྒྱལ་པོ་ཉིད་དང་མཚུངས་པ་ཞིག་བཙས་སོ་གསུངས་དུས་དེ་གཉིས་ཀྱིས་དེ་ནས་སྤུ་གུ་གཅིག་སྐྱེས་འོང་དུས་རྒྱལ་སྲས་དེ་ནས་བུ་ཆེ་བ་དེ་ཐེངས་དང་པོ་སྐྱེས་འོང་དུས་དེ་ཡང་ཨ་ཕ་ཁོ་རང་འདྲ་པོ་ཅན་གཅིག་གི་མགོ་ན་དེ་ནས་གཙུག་ཏོར་ལ་ནོར་བུ་ཡོད་བསྡད་མཁན་གཅིག་གི་ནོར་བུ་གི་དབུ་རྒྱན་རང་ཆས་སུ་ཡོད་བསྡད་པ་ཕ་དང་འདྲ་བ་ཅན་གཅིག་གི་བུ་གཅིག་ཡང་རྒྱལ་སྲས་དེ་ལ་སྐྱེས་པ་རེད་གསུངས་རེད། བཙས་སོ། དེ་ནས་རྒྱལ་པོ་གིས་ད་མཆོད་སྦྱིན་རྒྱ་ཆེན་པོ་ཅིག་བྱེད་དགོས་འདུག་བསམ་ནས་ད་ང་གི་མཆོད་པ་དེ་ཁོ་རང་གི་དོང་ནས་ཅིག་ཡར་མཆོད་པ་བྱེད་རྒྱུ་མར་སྦྱིན་པ་བྱེད་རྒྱུ་མཆོད་སྦྱིན་གྱི་དགེ་བ་སྒྲུབ་རྒྱུ་ལ་དཔེ་མ་སྲིད་ཀྱི་དགའ་མཁན་གྱི་རྒྱལ་པོ་ཅིག་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་འོ་ཚར་གཅིག་ལ་ཁོ་རང་གི་མཆོད་སྦྱིན་ངས་རྒྱ་ཆེན་པོ་ཅིག་ད་བཟོ་གི་ཡིན། དེ་ཚེ་དེ་ཚོད་ཀྱིས་ཕན་ཐོགས་གི་མི་འདུག་བསམ་ནས་དེ་རྒྱ་ཆེན་པོ་བྱེད་ཡག་གི་འཆར་གཞི་བཞག་པ་རེད་བསམ་རེད། དེ་འཆར་གཞི་བཞག་དུས་ད་ཁོ་རང་གི་སྐྱེ་དམན་ཟེར་ན་འདྲ་རྒྱལ་པོའི་གི་བཙུན་མོ་དེ་གི་ཨ་ཕ་དེ་ལ་ད་དྲང་སྲོང་འབྲི་ཁུ་ཟེར་གི་ཡོད་རེད་བ། དྲང་སྲོང་འབྲི་ཁུ་ཡང་ཚུར་སྐད་བཏང་། ཁོ་རང་སྐྱེ་དམན་གི་ཨ་ཕ་དེ་སྐད་བཏང་། དེ་མ་ཟད་པའི་གི་ཡང་ས་གནས་གཞན་གྱི་རྒྱལ་པོ་གཞན་དག་ཅིག་ཡོད་པ་རེད། དེ་ལ་རྒྱལ་པོ་བཟོད་དཀའ་བ་ཟེར་མཁན་ཅན་གྱི་རྒྱལ་པོ་གཞན་ཅིག་ཡོད་པ་རེད། དེ་ཡང་ཚུར་སྐད་བཏང་། དེ་འདྲའི་སྐྱེ་བོ་མང་པོ་ཚུར་བསྡུས་སོ་གསུངས་དུས་ཙ་ནས་ད་མཆོད་སྦྱིན་རྒྱ་ཆེན་པོ་ཅིག་བྱེད་ཀྱི་ཡིན་ཟེར། དེའི་དོན་དུ་ལ་ཁོ་རང་སྐྱེ་དམན་གྱི་ཕ་རྒན་སྐད་གཏོང་རྒྱུ་དང་ས་གནས་གཞན་གྱི་རྒྱལ་པོ་བཟོད་དཀའ་ཟེར་མཁན་དེ་སྐད་གཏོང་རྒྱུ་སོགས་མི་མང་པོ་ཅིག་ཚུར་བསྡུ་རུབ་བྱས་པ་རེད་གསུངས་རེད། དེ་བའི་ཚེ་ན། དེ་ད་ལྟ་ནི་ཚངས་པ་ལྷ་ཟེར་གྱི་ལྷ་ཡི་དབང་པོ་བརྒྱ་བྱིན་ཡོད་དེ་རེད་བ། ཚངས་པ་ལྷ་ཡི་རྒྱལ་པོ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཡོད་བསྡད་པ་དེ་གིས་ད་རྒྱལ་པོ་ཁོ་གི་མཆོད་སྦྱིན་རྒྱ་ཆེན་པོ་དེ་གཏོང་གི་ཟེར་གྱི་འདུག་དངོས་གནས་ཁོ་ལ་གཏོང་ཕོད་ག་ཚོད་འདུག་ངས་ཚོད་ལྟ་བྱེད་ཀྱི་ཡིན། ཉམས་ཚད་ལེན་གྱི་ཡིན་བསམ་ནས་དེ་ནི་བརྒྱ་བྱིན་གྱིས་ད་རྒྱལ་པོ་བསམ་པ་བརྟག་དཔྱད་གཏོང་ཚུལ་ཆེད་དུ་ཉམས་ལེན་ཡག་དང་ཉུང་མ་བྱེད་ཡག་གི་ཆེད་དུ་ལ་དེ་ནི་ཚངས་པ་བརྒྱ་བྱིན་དེ། དེ་ནས་སྲིན་པོ་དེ་སྤྲུལ་ནས་སྲིན་པོ་གཅིག་གི་སྤྲུལ་པ་བྱས་ནས་སྦྱིན་སྲེག་གཏོང་གི་སྐབས་སུ་ད་མེ་ཡར་སྤར་འོང་དུས་མེ་ལྷ་དེ་འདྲའི་སྦྱིན་སྲེག་གི་མེ་གི་དཀྱིལ་དུ་ལ་དེ་ནས་ཁོང་མེ་གི་དཀྱིལ་དུ་ལ་མཆོང་། མེ་གི་དཀྱིལ་ནས་ཚུར་འཐེན་འོང་དུས་བྱས་ནས་དེ་འཐེན་འོང་རྒྱུ་ཅིག་དེ་འདྲའི་ཅན་གྱི་བྱས་པ་རེད་གསུངས་རེད། རྫུ་འཕྲུལ་བསྟན་ནས་ལྷ་ཡི་དབང་པོ་བརྒྱ་བྱིན་ཁོ་རང་གིས་ཁོང་ཚེ་ཚོ་ད་རྫུ་འཕྲུལ་བསྟན་གྱི་ཡོད་རེད། བསྟན་སྟངས་དེ་མཆོད་སྦྱིན་ཞུ་ས་ཅིག་སྦྱིན་སྲེག་བླུག་ས་ཅིག་གི་མེ་གི་མེ་ཕུག་ནང་ནས་ཚུར་འཐེན་འོང་རྒྱུ་ཅན། འཐེན་རྒྱུ་ཅན་དེ་སྲིན་པོ་གཅིག་གི་སྤྲུལ་པ་བྱས་ཡིན་རྒྱུ། ལྷ་ཡི་དབང་པོ་བརྒྱ་བྱིན་རང་རེད་དེ་ཡོད་རེད། དེ་ཅིའི་ཐད་དུ་སྤྲུལ་གི་ཡོད་རེད་ཟེར་ན། དེ་ནི་རྒྱལ་པོ་ལ་དངོས་གནས་མཆོད་སྦྱིན་བྱེད་པའི་གི་སྤོབས་པ་འདྲ་པོ་དང་གཏོང་ཕོད་ག་ཚོད་འདུག་ཨོ་དེ་གི་ཚོད་ལྟ་བྱེད་ཆེད་དུ་ལ་རེད་གསུངས་རེད། འཐེན་ཏེ། དེ་ནས་ཁོང་སླེབས་འོང་ནས་ད་ལྟ་བརྒྱ་བྱིན་དེ་སྤྲུལ་སྲིན་པོ་གཅིག་ལ་སྤྲུལ་ཚར་རྒྱུ་ཅན་དེ་མེ་གི་ནང་ནས་ཚུར་འཐེན་ཏེ་དེ་ནས་རྒྱལ་པོའི་དྲུང་དུ་འོང་ནས། ང་ལ་ཟ་རྒྱུ་དང་འཐུང་རྒྱུ་ལ་སོགས་པ་གནང་རོགས་གྱིས་ཟེར་ནས་དེ་ནས་རྒྱལ་པོ་ལ་སློང་མ་རྒྱག་རྒྱུ་སྤྲུལ་རྒྱུ་རེད་གསུངས་རེད། སློང་དུས། དེ་ནས་རྒྱལ་པོས་བཟའ་བཏུང་སྣ་ཚོགས་བྱིན་པས་ན་ཟར་མ་འདོད་གསུངས་ཏེ། ད་རྒྱལ་ཆེན་ཁོ་ལྟོགས་ནས་སྤྲོ་གི་ཡོད་མ་རེད་བ། རྒྱལ་པོས་ཀྱིས་ཅི་ཟེར་ད་ནི་ཉང་ཚད་ལེན་གི་ཡོད་རེད་བ། དེ་ནས་ཉང་ཚད་ལེན་པ་ཞེས་པའི་ཆེད་དུ་ལ་བཟའ་བཏུང་སློང་རེད། སློང་བ་ལྟར་དུ་བྱས་ནས་རྒྱལ་པོས་ཡང་ཅི་སློང་སློང་ཐམས་ཅད་དེ་སྤྲད་པ་རེད་དེ། སྤྲད་ན་ཡང་དེ་རྒྱལ་ཆེན་གྱིས་ཟ་འདོད་གི་ཡོད་མ་རེད། ཟོས་མ་སོང་གསུངས་པ་རེད། ཟ་འདོད་གི་ཡོད་མ་རེད། ཁོ་ལྟོགས་ནས་སློང་གི་ཡོད་མ་རེད་བ། རྒྱལ་པོ་གིས་ཅི་བཟོ་ལྟ་གི་ཡོད་རེད་བ། ཉག་གནས་གི་ཡོད་རེད་བ། རྒྱུ་མཚན་དེ་བྱས་ནས་ཟ་མ་འདོད་གསུངས་རེད། དེ་ཅུང་ཟད་བགད་ནས་གསུངས་དུས་གང་ནས་ཟ་མ་འདོད་པ་དེ་ཁོ་གད་མོ་ཤོར་ནས། ད་ལྟ་སྤྲོད་མཁན་གསུམ་པོ་དེ་ད་རྒྱལ་ཆེན་རེད་འདོད་རེད་བ། དེ་བགད་ནས། ང་ལ་བསད་མ་ཐག་པའི་ཤ་ཁྲག་དྲོན་མོ་དགོས་སོ་ཞེས་སྨྲས་པས་གསུངས་ཏེ། དེ་ནས་རྒྱལ་ཆེན་གྱིས་ལབ་ནས། ང་ལ་ལྟོ་འདི་ཚོ་ཐམས་ཅད་ལྟོ་གོས་འདི་ཚོ་ཐམས་ཅད་ང་འཚོང་གི་མེད། ཟ་གི་མེད། འཐུང་གི་མེད། ང་ལ་དགོས་རྒྱུ་དེ་ད་ལྟ་རང་བསད་དགོས་རྒྱུ་ཅིག་གི་མི་བསད་མ་ཐག་པའི་གི་ཤ་ཁྲག་དྲོན་མོ་ཅིག་ཚ་པོ་ཅིག་དྲོད་མ་ཡལ་བའི་གི་ཤ་ཚ་པོ་དང་ཁྲག་ཚ་པོ་དེ་འདྲའི་ཅིག་ང་ལ་དགོས་ཀྱི་ཡོད། རྒྱལ་པོ་ཁྱེད་རང་སྤྲད་རོགས་གྱིས་ཟེར་ནས་ད་ཉག་གླིང་གནས་ཡག་གི་ཆེད་དུ་ལ་དེ་འདྲ་བྱས་ནས་སློང་པ་རེད་གསུངས་རེད། སྨྲས་པས་ན། རྒྱལ་པོ་ཅུང་ཟད་མྱ་ངན་གྱིས་ནས་དེ་སོང་ན། རྒྱལ་པོ་གཙུག་ན་ནོར་བུ་ཅན་གྱིས་དེ་ནི་དེ་ཚེ་དེ་སྡུག་སེམས་གཏོང་བྱས་ནས། ད་ཁོ་གི་སློང་རྒྱུ་ནི་དེ་འདྲའི་ཅིག་རེད། ད་དེ་འདྲའི་ཤ་ཅིག་ངས་སྒྲུབ་དགོས་ན་ནི་དཔེ་དཀའ་ལས་རེད། ད་ག་ནས་ཁུངས་དགོས་རེད་བསམ་ནས་ཁོང་དེ་ཚེ་སེམས་སྡུག་བྱས་ནས། དེ་ནི་འཚེ་བ་མི་བྱེད་པས་ནི་འདི་འདྲ་ནི་མི་རྙེད་གསུངས་ཏེ། ད་ང་གི་སྲོག་འདི་མ་བཅད་ན་ནི་དེ་ནི་བསད་མ་ཐག་པའི་གི་ཤ་ཁྲག་དྲོན་མོ་ནི་རག་ཐབས་མི་འདུག་དེ་ང་ནི་ཆོས་ཀྱི་རྒྱལ་པོ་ཡིན་དུས་ཙ་ནས་ཆོས་ལ་དགའ་མཁན་ཅིག་མ་གཏོགས་གྱུར་པའི་སྡིག་པ་སྲོག་གཅོད་པའི་སྡིག་པ་ནི་ངས་བྱས་ཙ་ནི་འགྲིག་གི་མ་རེད། བྱེད་ཀྱི་མེད། དེ་མི་བྱེད་ཚར་དུས་ནི་དེ་བསད་མ་ཐག་པའི་ཤ་ཁྲག་དྲོན་མོ་ཅིག་ནི་རག་ཐབས་མི་འདུག་དེ་མ་རག་ན་ནི་ཤ་ཚ་ཁོས་དེ་ང་ལ་སློང་རེ་བ་རྒྱག་དུས་གང་ལ་ཁོའི་རེ་བ་ཐམས་ཅད་ཡོངས་སུ་སྐོང་ཐུབ་ས་མ་རེད། ད་གང་དྲག་ན་བསམ་ནས་དེ་ནི་རྒྱལ་པོ་གཙུག་ན་ནོར་བུ་ཅན་གྱིས་དེ་ནི་སེམས་ཁྲལ་བྱས་པ་རེད་གསུངས་རེད། མི་རྙེད་ཅིང་། ད་ག་རེ་དྲག་ཐབས་ཤེས་བྱུང་སྟེ། བདག་གི་སྲོག་བཅད་ཀྱང་འཚེ་བ་བྱེད་པ་ནི་མི་ནུས་གསུངས་ཏེ། ད་ང་རང་གི་སྲོག་ཤོར་ན་ཡང་ངས་སེམས་ཅན་ལ་འཚེ་བ་གཞན་དག་སྲོག་བཅད་པའི་གི་འཚེ་བ་གི་ལས་བྱེད་དགོས་ན་ད་ངས་མི་བྱེད་ཐག་ཆོད་ཡིན། ང་རང་སྲོག་ཤོར་ན་ཡང་ད་སྲོག་གཅོད་ཀྱི་ལས་མི་བྱེད་བསམ་པའི་དེ་འདྲའི་གི་ཆོས་རྒྱལ་ཅིག་རེད་གསུངས་རེད། དམ་བཅའ་བྱས་ནས་མི་ནུས་ལ། མ་བྱས་ན་ནི་འདི་ཡོང་འདི་དེ་ནས་རེ་ཐག་ཆད་ནས། དེ་ནས་ཇི་ལྟར་བྱ་དགོངས་པས་གསུངས་ནས། ད་འདི་མ་ཤེས་ན་ནི་ཁོ་སེམས་ཕམ་འགྲོ་ས་རེད། ངས་བྱིན་རྒྱུ་མ་རག་ན་ནི་མི་འགྲིག་ཨོ། ད་སྲོག་མི་བཅད་དུས་ཙ་ནས་བསད་མ་ཐག་པའི་ཤ་ཁྲག་ནི་རག་ཐབས་མེད། ད་ཐབས་ཤེས་གང་དྲག་བསམ་ནས་འདང་བརྒྱབ་ནས་བསྡད་ཀྱི་ཡོད་རེད་རྒྱལ་པོ། དེ་སྐབས་དེ་དུས་ད་ནི་རང་གི་ཤ་ཁྲག་སྦྱིན་པའི་དུས་ལ་བབ་བོ་སྙམ་དེ་ནི་ང་རང་གིས་ནི་ཤ་ཁྲག་སྦྱིན་གྱིས་གསུངས་པས་གསུངས་དུས། ད་རྒྱལ་པོ་གིས་བསམ་ནས་ད་ཐབས་ཤེས་གཞན་དག་མི་འདུག་ད་སྲོག་བཅད་ན་ནི་ཆོ་མི་འདུག་ད་དེ་ལས་ང་རང་གི་ཤ་ཁྲག་དྲོན་མོ་འདི་རང་སྤྲད་པའི་དུས་ལ་བབ་གི་འདུག་ད་ཁོས་དེ་སློང་ཡིན་ས་རེད། ད་ང་གི་ཤ་ཁྲག་དྲོན་མོ་ང་རང་ཤ་ཁྲག་རང་སྤྲད་རྒྱག་གི་ཡིན་ཟེར་ནས། དེ་རྒྱལ་པོ་ཤེའུ་དྲན་པ་གནང་གི་བྱས་ནས། དེ་ནི་རྒྱལ་ཆེན་ད་ལྟ་སྲིན་པོ་ལ་སྤྲུལ་བསྡད་རྒྱུ་ཅན་དེ་ལ་ལབ་གི་ཡོད་མ་ལབ་པ་རེད་གསུངས་པ་རེད། དེ་ལ་ཡོང་དུས་ཙ་ནས་ད་རྒྱལ་པོའི་གི་འཁོར་དང་བློན་པོ་དང་ད་ཡོད་དོ་ཅོག་ཐམས་ཅད་ཚང་མ་ད་ལྟ་སྐྲག་ནས། ད་རྒྱལ་པོ་གི་ཤ་སྤྲད་ན་ན་ད་རྒྱལ་པོ་གྲོངས་འགྲོ་གི། དེ་རྒྱལ་པོ་མེད་སོང་ན་ད་རྩ་ནས་འགྲིག་གི་མ་རེད་སོང་ནས། འཁོར་རྣམས་ཏག་ཏག་པོ་བཅོས་ཏེ་ཐམས་ཅད་ཀྱིས་ནི་སྡུག་ཀྱང་རྒྱལ་པོ་དེ་འདྲ་མ་མཛད། ཁྱེད་རང་ཤ་མི་སྤྲད་ན་འགྲིག་གི་མ་རེད། ཁྲག་བྱིན་ན་འགྲིག་གི་མ་རེད་ཟེར་ནས་ཐམས་ཅད་ཀྱིས་ཤུགས་མ་བཞག་བཀག་པ་བརྒྱབ་པ་རེད། དེ་ཡིན་ན་ཡང་དེ་རྒྱལ་པོའི་རྩ་ནས་མ་ཉན་པ་རེད་གསུངས་རེད། སྡུག་ཀྱང་མ་ལྡོག་པར་རང་གི་ནི། རྩྭ་ཆུང་ལ་བསྟར་ནས་ནི་ཁྲག་འཐུང་དུ་བཅུག་གསུངས་ཏེ། ད་རྩྭ་ཆུང་ཡིན་དང་རྩྭ་ཆུང་ཡིན་ན་ཧ་གོ་མི་འདུག་རྩྭ་ག་ནང་པའི་ཁྲག་རྩ་ལྟ་རྫས་ཀྱི་རྩྭ་ཆུང་ཟེར་མི་ཅན་གྱི་ཡོད་རེད་བ། རྩྭ་ག་ཟེར་མི་ཅན་གྱི། ཨོ་ད་དེ་བཙུགས་ནས་ཁྲག་གི་ཁྲག་རྩ་ཁ་ཕྱེ་ནས། དེ་ནས་ཁྲག་རྩ་ནང་གི་ཁྲག་ཐམས་ཅད་ཕྱི་ལ་འཐེན་ནས། མདོར་ན་ཁོང་རང་གི་ལུས་ཀྱི་ནང་ནས་ཁྲག་རྩ་ཁ་ཕྱེ་ནས། དེ་ནས་ཁྲག་དེ་ལ་སྲིན་པོ་དེ་ལ་འཐུང་བཅུག་རྒྱུ་རེད་གསུངས་རེད། ད་རྒྱལ་ཆེན་སྲིན་པོ་ལ་སྤྲུལ་ག་ཡོད་རེད་བ། ཁོ་རྒྱལ་པོ་གོ་ཚོད་ཉུལ་བའི་ཆེད་དུ་ལ་འཐུང་དུ་བཅུག་པས་ན། དེས་ཀྱང་ནི་མགྲིན་པ་ཐུག་གི་བར་དུ་འཐུངས་སོ་ཟེར་དུས། ད་རྒྱལ་ཆེན་སྲིན་པོ་ལ་སྤྲུལ་བཞག་རྒྱུ་ཅན་དེ་གའི་གྲོད་ཁོག་གང་ནས་ཕར་འགྲངས་ནས། མགྲིན་པ་མན་ཆོད་ཚང་མ་སྟོང་པ་མེད་མཁན་བྱས་ནས། གང་མ་སོང་བར་རྒྱགས་མ་སོང་བར་དུ་ལ་ཁྲག་འཐུངས་སོང་གསུངས་རེད། ཡང་རང་གི་ཤ་རྣམས་བཅད་ཅིང་བྱིན་པས་ན། དེས་ཀྱང་ནི་རུས་པ་ལ་ཐུག་གི་བར་དུ་ཟོས་གསུངས་འདུག་ཁོང་རང་གི་ཤ་ཡོད་ཚད་ཐམས་ཅད་ཚང་མ་གྲི་གིས་བཅད་ནས་བཞག་ད་ནི་རུས་སྒོ་མ་གཏོགས་མེད་མི་ཤེས་ཐམས་ཅད་བདག་གཞུག་ཕུལ་ནས། དེ་ནི་དེ་ལ་སྤྲད་པ་རེད་དེ། ཡང་རྒྱལ་ཆེན་སྲིན་པོ་ལ་སྤྲུལ་དགའ་རྒྱུ་ཅན་དེ་ཤ་ཐམས་ཅད་ཟད་ཟད་ཀྱི་བར་དུ་ཐམས་ཅད་ཟ་ཚར་ཚུལ་བྱས་ཟོས་རྒྱུ་རེད་གསུངས་རེད། ཟོས་པས་ན། འཁོར་ཐམས་ཅད་ཀྱང་མྱ་ངན་གྱིས་འདས་ཏེ། རྒྱལ་པོའི་གི་འཁོར་དང་བཙུན་མོ་དང་། བློན་པོ་མང་པོ་ཡོད་ཚད་ཐམས་ཅད་ཚང་མ་ནི་སེམས་ཕམ་མྱ་ངན་གྱི་ནད་ཀྱིས། ཁྱད་པར་དུ་བཙུན་མོ་དེ་དྲན་མེད་དུ་བརྒྱལ་ནས་ས་ལ་འགྱེལ། ས་ལ་འགྲིལ་དེ་འདྲ་རེད་རྒྱུ་རེད། བཙུན་མོ་གི་དྲན་པ་ཡང་ཐོར་ཏེ་ས་ལ་འགྱེལ་སོང་རེད། ཡིན་ན་ཡང་ད་དུང་རྒྱལ་པོ་ནི་དྲན་པ་མ་ཉམས་པར་འདུག་གསུངས་འདུག་དྲན་པ་སེམས་རྩ་ནས་ཤི་རྒྱུ་ཕར་གི་དྲན་པ་ཡང་ཉམས་མི་འདུག་ད་རུང་ཚང་མ་ཤེས་ཀྱི་འདུག་གསུངས་རེད། ད་ལུས་ཀྱི་རུས་སྒོ་མ་གཏོགས་ལྷག་ཡོད་མ་རེད། ཁྲག་ཡོད་ཚད་ནི་འཐུང་ཚར་རེད། ཤ་ཡོད་ཚད་ནི་ཟ་ཚར་རེད། དེ་ཡིན་ན་ཡང་ད་རུང་རྒྱལ་པོ་ཤི་ཚར་མི་འདུག་དྲན་པ་ཡང་ཉམས་མི་འདུག་གསུངས་རེད། མི་མ་གྱུར་པས་ན། བརྒྱ་བྱིན་ཤིན་ཏུ་ནས་ཀྱང་དེ་ནས་ཧ་ལས་ནས་ད་ངོ་མ་རྒྱལ་པོ་འདི་དང་ད་དངོས་གནས་དྲང་སྲོང་གི་གཅིག་ངས་མཆོད་སྦྱིན་རྒྱ་ཆེན་པོ་ཞིག་བཞག་གི་ཡིན་ཟེར་བ་དེ་གཅིག་མི་ངན་ལ་གཅིག་རྫིག་རྫིག་ཕོད་འདྲ་པོ་དང་གཅིག་ག་རེ་ཟེར་དགོས་རེད། ད་ཚུལ་འཆོས་བྱས་པ་དེ་འདྲའི་མ་ཡིན་པ་སྙིང་ཐག་པ་ནས་ནི་དངོས་གནས་བྱང་ཆུབ་སེམས་དཔའ་སྙིང་སྟོབས་དང་ལྡན་པ་ཅན་གྱི་རེད་འདུག་རང་ལས་གཞན་གཅེས་པར་འཛིན་པའི་ངོ་མ་བྱང་ཆུབ་སེམས་དང་ལྡན་པ་ཅན་གྱི་སེམས་དཔའ་ཆེན་པོ་ཅིག་ཡིན་པ་དེ་ནི་བརྒྱ་བྱིན་གྱིས་ཧ་གོ་འགྲོ་དུས་དེ་བརྒྱ་བྱིན་ཧ་འདྲ་གྱི་ལས་ནི་ཡིད་རངས་ཏེ། བདག་ནི་བརྒྱ་བྱིན་ལགས་པས་ན་ཤ་ཁྲག་མི་འཚལ་གྱིས་སྦྱིན་པའི་གི་འཕྲོ་བཅད་དུ་གསོལ་ཞེས་སྨྲས་ནས་གསུངས་ཏེ། ང་ནི་སྲིན་པོ་མིན། ང་ནི་དེ་སྲིན་པོ་ལ་སྤྲུལ་པ་བྱས་ནས་འོང་རྒྱུ་ཡིན། ང་ངོ་མ་ཡིན་རྒྱུ་ན་ལྷ་ཡི་དབང་པོ་བརྒྱ་བྱིན་རང་ཡིན། རྒྱུ་མཚན་དེ་ལ་བརྟེན་ནས་ང་གིས་མི་ཤ་ཡང་མི་ཟ་ཁྲག་མི་འཐུང་། ང་ལ་ད་ཤ་ཁྲག་སྤྲད་རྒྱུ་གི་མཚམས་བཞག་རོགས་གྱིས། ང་ལ་མི་དགོས་ཟེར་ནས་དེ་ནས་བརྒྱ་བྱིན་གྱིས་རྒྱལ་པོ་ལ་ཞུས་པ་རེད་གསུངས་རེད་ཞེས་སྨྲས་ནས། ལྷ་ཡི་བདུད་རྩི་བླངས་ཏེ་གསུངས་ཏེ། ལྷ་ཡི་དབང་པོ་བརྒྱ་བྱིན་ཁོ་རང་སྲིན་པོར་སྤྲུལ་དགོས་ཀྱི་དེ་སྤྲུལ་པ་ཚུར་གཤེགས་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྐུ་ཡར་གྱུར་ནས་བརྒྱ་བྱིན་གྱིས་དེ་ནི་ལྷ་ཡི་གི་བདུད་རྩི་དངོས་སུ་མར་བླངས་ནས་དེ་ནི་རྒྱལ་པོའི་གི་རྨ་ལ་བཏབ་པས་ནི་རྒྱལ་པོ་ཡང་སྔ་མ་ཁོ་ན་བཞིན་དུ་གྱུར་ཏོ་གསུངས་དུས། དེ་ནི་རྒྱལ་པོའི་གི་ལུས་ལ་བདུད་རྩི་ཞུགས་འོང་དུས་ཙང་ནི་བདུད་རྩི་བཏབ་པ་ཙམ་གྱི་སྒོ་ནས་ལུས་ལ་ཤ་ཐམས་ཅད་ཡར་སྐྱེས། ཁྲག་ཐམས་ཅད་ཡར་དེ་ནི་རྒྱས་ཏེ་སྔ་མ་ནང་བཞིན་བྱས་ནས་ཀྱི། ཤ་སྤུ་དག་ཅིག་བཀོག་རྒྱུ་མེད་མི་ཅིག་ཁྲག་ཐིགས་པ་ཅིག་འཐུང་རྒྱུ་མེད་མི་ཞིག་ནི་སྔ་མ་སྔ་ལུགས་ལྟར་དུ་བྱས་ནས་དེ་ནི་ཡར་དྲག་ཚར་སོང་རྒྱུ་དེ་འདྲ་རེད་གསུངས་རེད་བཞིན་དུ་གྱུར་ཏོ། དེ་ནས་རྒྱལ་པོའི་གི་བློན་པོ་བཟང་པོའི་གི་རི་མདུན་ན་འདི་ཚངས་པའི་གི་ཤིང་རྟ་ལ་ཕུལ་སོང་དུས། དེ་ནས་ད་རྒྱལ་པོ་གིས་ལྷ་ཡི་དབང་པོ་བརྒྱ་བྱིན་ཡིན་པ་ཧ་གོ་ཡོང་དུས་ཁོང་ལ་གླང་པོ་ཆེ་དཔེ་མ་སྲིད་ཀྱི་ད་དུད་འགྲོ་འདི་ག་ཟེར། དུད་འགྲོ་ཕལ་པ་ཅིག་ལས་འདས་དགོས་པའི་ད་གླང་པོ་ཆེ་བཟང་པོ་ཅིག་ཁོང་ལ་ཡོད་དེ་རེད་བ། ཡོད་རྒྱུ་གི་ད་ཅི་ཡོད་ཟེར་ལ་སོང་བ། འོ་དེ་གླང་པོ་ཆེ་དེ་ཡང་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཕུལ་ནས། ཁྱོད་ལ་ཚངས་པའི་ཤིང་རྟ་འདྲེན་བྱེད་གྱུར་པའི་ཤིང་རྟ་བཟོ་རྫས་ཀྱི་རྟ་སྒ་སྒྲིག་བཅའ་རྫས་ཆེད་དུ་གྱིས་ཟེར་ནས་དེ་གླང་པོ་དེ་ཡང་དེ་ནས་བརྒྱ་བྱིན་ལ་ཕུལ་དགོས་རྒྱུ་རེད་གསུངས་རེད། ཚངས་པའི་ཤིང་རྟ་ལྷ་ཡི་ཚངས་པའི་ཤིང་རྟ་ལ་ཕུལ་ལོ་གསུངས་རེད། ཤིང་རྟ་ཆེད་དུ་ཕུལ་རེད་གསུངས་རེད། དེ་ནས་ལུས་ཀྱི་ཤ་དང་ཁྲག་ཐམས་ཅད་ཐེངས་མ་གཅིག་ཏུ་ཟད་ཟད་ཀྱི་བར་དུ་སྤྲད་ཚར་བ་ཅན་གྱི་ད་རུང་ཡོད་དགོས་པའི་གི་སྒྱུ་རྩལ་གྱི་དངོས་པོ་གླང་པོ་ཆེ་ཐུན་མོང་མིན་པ་ཅིག་ཡོད་པ་དེ་ཡང་དེ་ནི་བརྒྱ་བྱིན་ལ་ཕུལ་དགོས་རྒྱུ་རེད་གསུངས་རེད། རྒྱལ་པོ་དེ་བཞིན། དེ་བས་ཚེ་ན་དྲང་སྲོང་མ་རུ་བཙས་པའི་གི་སློབ་མ་གསུངས་ཏེ། དྲང་སྲོང་ད་ཧ་ལས་པའི་གི་ཡང་སྒོམ་པ་བསམ་གཏན་ཏིང་ངེ་འཛིན་གྱི་སེམས་པ་ཐོབ་བསྡད་མཁན་ཅན་ཅིག་གིས་དེ་ནི་དྲང་སྲོང་མ་རུ་བཙས་ཟེར་མཁན་ཅིག་གི་སྐད་གྲགས་ཆེ་བ་ཅིག་ཡོད་ཡིན་པ་རེད། སྐད་གྲགས་ཆེན་པོ་དེ་ལ་སློབ་མ་ཡང་བསམ་གཏན་གྱི་སེམས་ཐོབ་བསྡད་པ་ཅན་ཅིག་ཡོད་རེད་གསུངས་རེད། དགེ་ཕྲུག་ཅིག་བསམ་གཏན་ཐོབ་པ་ཞིག་བྱུང་བ་ལ། བཀུར་སྟི་ཆེན་པོ་བྱས་ནས་ཁྱེད་ཅི་ཞེས་དྲིས་པས་གསུངས་ཏེ། རྒྱལ་པོ་ད་ལྟ་གཙུག་ན་ནོར་བུ་ཅན་གྱི་སྟོན་པ་བཅོམ་ལྡན་འདས། སྐུ་གཤེགས་སྔ་མ་བྱང་ཆུབ་སེམས་དཔའི་གི་ཉམས་ལེན་མཛད་བསྡད་མི་ཅན་གྱི་བདག་ལས་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་སྒོམ་པ་ཉམས་བཞེས་མཛད་བསྡད་མི་བྱང་ཆུབ་སེམས་དཔའ་ཅིག་རེད་བ། དེའི་རྒྱལ་པོ་དེ། དེའི་རྒྱལ་པོ་དེ་དེའི་གི་དྲང་སྲོང་གི་དེ་ནས་ག་རེ་མེ་རུ་རྩེ་གི་སློབ་མ་བསམ་གཏན་གྱི་སེམས་ཐོབ་བསྡད་མཁན་དེའི་སྐུ་མདུན་ལ་བཅར་ནས་དཔེ་གུས་བཀུར་བྱས་ནས། དེ་ནས་བསམ་གཏན་ཐོབ་པའི་གི་དེའི་གི་སློབ་མ་དེ་ལ་དྲིས་ནས། ཁྱེད་ལ་མཆོད་སྦྱིན་ག་རེ་དགོས་ཀྱི་ཡོད་ན་ང་ལ་གསུང་རོགས་བྱེད་དེ་ངས་ཕུལ་རྐྱང་ཡིན་ཟེར་ནས་དེ་ནས་ཞུ་རྒྱུ་རེད་གསུངས་རེད། དྲིས་པས་ན། ང་ཡི་སློབ་དཔོན་ད་ཁོང་གི་སློབ་དཔོན་ཟེར་ན་དགེ་རྒན་ཟེར་གྱི་ཡོད་རེད་བ། དེ་གི་དགེ་རྒན་དེ་དྲང་སྲོང་མ་རུ་རྩེ་ཟེར་མི་དེ་རེད་གསུངས་རེད། དྲང་སྲོང་མ་རུ་རྩེ་ནི་རྒད་པོ་རེད་ཚར་རེད་གསུངས་རེད། དེ་ཁོང་གིས་ང་ལ་རིགས་བཞི་གི་ཆོས་ཐམས་ཅད་བསླབས། ད་རིགས་བཞི་གི་ཆོས་ཟེར་འདུག་ཅིག་དེ་དེ་དྲང་སྲོང་ཐམས་ཅད་བསླབས་དུས་ཕལ་ཆེ་བ་དེ་ད་ད་ལྟ་ཧིན་དུ་གི་ཆོས་ལུགས་ནས་མར་བྱུང་བསྡད་ཀྱི་དེ་འདྲ་རེད། དེ་འདྲའི་ཁོ་རང་ཚོ་གི་གདམས་ངག་བསླབ་རྒྱུ་ཅན་དེ་སོགས་ཐམས་ཅད་ཚང་མ་ང་ལ་བསླབས་བསྡད་པ་ཅིག་དེ་འདྲ་ཅིག་ཡིན། དེ་བསླབ་པའི་གི་ད་འབུལ་ཡག་དང་ཡོན་འབུལ་གི་ཆེད་དུ་ལ། དེ་ནས་ཁོང་ནི་རྒད་པོ་རེད་ཚར་རེད། དྲང་སྲོང་མ་རུ་རྩེ་ནི་ཧ་ལས་པའི་གི་ལོ་ཆེན་པོ་རྒད་པོ་རེད་ཚར་རེད། དེ་ཁོ་ལ་གཡོག་པོ་ཞབས་ཕྱི་ཞུ་མཁན་དེ་འདྲའི་སུ་མི་འདུག་དེ་བྱེད་དུས་གཡོག་པོ་དང་གཡོག་མོ་ཞབས་ཕྱི་ཞུ་ཡག་གི་ཆེད་དུ་དེ་ང་གིས་ཁོང་ལ་སློབ་ཡོན་འདྲ་པོ་གི་ཚུལ་དུ་དེ་འདྲའི་ཅིག་ཕུལ་རྒྱུ་རག་དགོས་ཀྱི་ཡོད་ཟེར་ནས་དེ་རྒྱལ་པོ་ལ་མར་ལབ་གི་འདུག་གསུངས་རེད། སློབ་དཔོན་མ་རུ་རྩེ་ནི་ཧ་ཅང་གི་རྒས་ཤིང་གཡོག་གིས་ཕོངས་པས་ན་ནི་གཡོག་གི་དབུལ་བས་ནི་ལ་འབུལ་བ་འདོད་ནས། ཁྱོད་ཀྱི་བཙུན་མོ་དང་ནི་སྲས་སློང་དུ་མཆིས་སོ་ཞེས་པས་ཟེར་དུས། ད་ད་ལྟ་མ་རུ་རྩེ་གི་སློབ་མ་དེ་གིས་ད་དེ་སྐུ་མདུན་ལ་བཅར་ནས་ཁྱོད་ལ་ཅི་དགོས་ན་གསུང་རོགས་གྱིས་ངས་ཕུལ་གྱིས་ཟེར་རྒྱལ་པོ་གིས་ལབ་རེད་བ། ད་རྒྱལ་པོ་གིས་ཚུར་ལ་ནི་ངའི་དགེ་རྒན་ལ་ད་གཡོག་པོ་གཡོག་མོ་མི་འདུག་དེ་བྱེད་དུས་གཡོག་པོ་གཡོག་མོ་གི་ཆེད་དུ་ཁྱེད་རང་གི་བཙུན་མོ་སྐྱེ་དམན་དེ་དང་ཁྱེད་རང་གི་བུ། ད་ཕ་ཁོ་རང་འདྲ་པོ་ཅན་གྱི་ཡང་དབུ་ཡི་གཙུག་ཏོར་ལ་ནོར་བུ་གི་རྒྱན་ཡོད་བསྡད་པ་ཅན་གྱི་ཡོད་རེད་བ། བུ་སྲས་ད་ཅི་ཤེས་སོང་ཟེར་ནས་ལབ་སོང་བ། འོ་ད་དེ་མ་བུ་གཉིས་དེ་ང་ལ་སྤྲད་རོགས་གྱིས། དེ་ང་གི་དྲང་སྲོང་མ་རུ་རྩེ་ལ་གཡོག་པོ་གི་ཆེད་དུ་ཕུལ་དགའ་གི་ཡིན་ཟེར་ནས་དེ་ནས་སློང་རེད་གསུངས་རེད། ཞེས་པས་ན་རྒྱལ་པོས་ཀྱང་གནང་གསུངས་ཏེ། དེ་ནས་རྒྱལ་པོ་དེ་གིས་ཁོ་རང་གི་སྐྱེ་དམན་བཙུན་མོ་དང་འོ་སྲས་པོ་དབུ་ཡི་གཙུག་ཏོར་ལ་ནོར་བུ་ཡོད་མཁན་དེ་བཅས་པ་ཐམས་ཅད་མ་བུ་གཉིས་ཀ་དེ་ནས་དེ་ལ་སྤྲད་རྒྱག་རྒྱུ་རེད་གསུངས་རེད། དེར་སྤྲད། དེ་ནས་དེར་རག་ཚར་དུས་དེས་ཀྱང་ད་ཁོ་རང་གི་དགེ་རྒན་དྲང་སྲོང་མ་རུ་རྩེ་ལ་དེ་ནས་གཡོག་པོ་གཡོག་མོ་བྱེད་ཡག་གི་ཆེད་དུ་ལ་དེ་ཕུལ་རྒྱག་རྒྱུ་རེད་གསུངས་རེད། ཁོང་རང་གི་ དེས་ཀྱང་ཁྱེར་ཏེ་སློབ་དཔོན་ལ་ཕུལ་ལོ། རྒྱལ་པོ་བཟོད་དཀའ་གླང་པོ་ཆེ་ལ་ཆགས་ནས་རང་གི་ཡུལ་དུ་ལོག་སྟེ་གསུངས་ཏེ། ད་ནི་རྒྱལ་པོ་བཟོད་དཀའ་བ་དང་གཅིག་བྱས་ད་ལྟ་དྲང་སྲོང་འབྲི་ཁུ་ཟེར་མི་ཅིག་ཡོད། དྲང་སྲོང་འབྲི་ཁུ་ཟེར་མི་དེ་ཁོ་རང་གི་སྐྱེ་དམན་གྱི་ད་ཨ་ཕ་དེ་རེད། ཨ་ཕ་དང་རྒྱལ་པོ་བཟོད་དཀའ་ཟེར་མི་དེ་ཡང་རྒྱལ་པོ་གཞན་དག་ཅིག་ཁོས་སྐད་བཏང་ཡོད་ར། མཆོད་སྦྱིན་རྒྱ་ཆེན་པོ་ཅིག་བྱེད་ཡག་གི་ཆེད་དུ་ལ། དེ་སྐད་བཏང་དགོས་ཀྱི་ཅིག་རྒྱལ་པོ་བཟོད་དཀའ་ཟེར་མི་དེ་ད་དཔེ་མ་སྲིད་གླང་པོ་ཆེ་དེ་ང་ལ་རག་ན་བསམ། ཁོས་རྟག་པར་དྲན་བསྡད་གི། གླང་པོ་ཆེ་གཞན་དང་མི་འདྲ་བ་ཅིག་ཡོད་རེད། རྒྱལ་པོ་ལ་དབུ་ཡི་གཙུག་ཏོར་ནོར་བུ་ཅན་ལ་ཡོད་རེད། དེ་ཡིན་ན་ཡང་ད་དེ་གླང་པོ་ཆེ་དེ་ལྷ་ཡི་དབང་པོ་བརྒྱ་བྱིན་ལ་ཤིང་རྟ་བཟོ་རྩིས་ཆེད་དུ་ཕུལ་ཚར་བ། ཕུལ་ཚར་རེད། དེ་ཡིན་ན་ཡང་ད་རྒྱལ་པོ་བཟོད་དཀའ་དེ་གླང་པོ་ཆེ་དེ་ང་ལ་རག་ན་བསམ་བསྡད་ཀྱི་ཡོད་རེད་གསུངས་རེད། བསམ་གི་བསམ་གི་ད་ཁོ་རང་ཕ་ཡུལ་ལ་ཕར་ལོག་སོང་རྒྱུ་རེད་གསུངས་རེད། ཕར་ལོག་སྟེ། དེ་གླང་པོ་ང་ལ་བྱིན་དགོས་ཟེར་བའི་གི་ཁྲིམས་བཏང་། ཕར་ལོག་ཚར་དུས་ཚུར་ལ་ཡི་གེ་ཅིག་བྲིས་ནས། ཁྱེད་རང་གི་རྒྱལ་པོ་དབུ་ཡི་གཙུག་ཏོར་ཅིག་ཁྱེད་རང་གི་གླང་པོ་ཆེ་དེ་ཡིན་གཅིག་མིན་གཅིག་ང་ལ་བྱིན་རོགས་གྱིས་ཟེར་ནས། ང་ལ་སྤྲད་དགོས་ཀྱི་རེད་ཟེར་ནས་དེ་ནས་ཡི་གེ་བཏང་པ་རེད་གསུངས་རེད། འཕྲིན་བཏང་པས་ན། གླང་པོ་བྲམ་ཟེ་ཞེས་བྲམ་ཟེ་དང་དེ་ད་གིན་གྱི་ད་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཡིན་ཟེར་འོང་དུས་དེ་ལ་ཕུལ་ཚར་བ། གླང་པོ་ཆེ་དེ་བྲམ་ཟེ་ལ་བྱིན་ཚར། ང་ལ་མེད་ཟེར་ནས་ཕུལ་ཚར་རྒྱུ་ཅིག་ཡིན། དེ་ངས་ཁྱོད་ལ་ག་འདྲ་ཞིག་བྱིན་དགོས་ཀྱི་རེད་ཟེར་ནས་དེ་རྒྱལ་པོ་དབུ་ཡི་གཙུག་ཏོར་ཅན་གྱིས་དེ་ཕར་ལེན་དགོས་པ་རེད་གསུངས་རེད། ཚར་བཅད་ཀྱང་དེ་ཁོ་གིས་མ་ཉན་ནས། རྒྱལ་པོ་བཟོད་དཀའ་གིས་དེ་མ་ཉན་ནས་ཡིན་གཅིག་མིན་གཅིག་གི་ང་ལ་གླང་པོ་ཆེ་དེ་འདྲ་དེ་ང་ལ་སྤྲད་དགོས་ཀྱི་རེད་མ་གཏོགས་ཁྱོད་ཀྱིས་མ་སྤྲད་ན་དེ་ནི་ང་གིས་དམག་བརྒྱབ་ནས་ཁྱེད་རང་གི་རྒྱལ་པོ་གི་རྒྱལ་སྲིད་དུ་བཅས་པ་ཐམས་ཅད་ཚང་མ་ངས་འཕྲོག་གི་ཡིན་ཟེར་བྱས་ནས་དེ་རྒྱལ་པོ་བཟོད་དཀའ། གལ་ཏེ་གླང་པོ་ཆེ་དེ་ང་ལ་མི་སྟེར་མ་སྤྲད་ན་ནི་དམག་བྱེད་ཟེར་ནས་དམག་ཆས་བྱུང་གསུངས་རེད། དམག་མང་པོ་བསྡུས་ནས་དེ་ནི་དམག་འདྲེན་བྱུང་གསུངས་རེད། རྒྱལ་པོ་གི་གཙུག་ན་ནོར་བུ་ཅན་དེ་ཤིན་ཏུ་གི་ཡིད་གཡེངས་ཏེ་སྡུག་བསྔལ་སེམས་སྡུག་ནས། ད་དམག་རྒྱག་རེས་བྱས་ན་ནི་ཕར་ལ་བསད་རྒྱུ་རེད། ཚུར་ལ་ཤི་རྒྱུ་རེད། དེ་ཁོ་ནི་ཆོས་རྒྱལ་རེད། སེམས་ཅན་དུག་གསུམ་གྱི་དང་སེམས་ཅན་ལ་འཚེ་བ་ནི་ང་རང་སྲོག་ལ་ཐུག་ཀྱང་མི་བྱེད་བསམ་པའི་དམ་བཅའ་ཡོད་ལྡན་པའི་ཆོས་རྒྱལ་ཅིག་རེད་བ། དེ་ཡིན་དུས་དེ་ནི་ཅི་བྱེད་འདི་བྱེད་མ་བྱུང་ནས་དཔེ་སེམས་ལ་དཀའ་ངལ་བྱུང་བ་རེད་གསུངས་རེད། ཀྱེ་མ་འདོད་པའི་དབང་གིས་མཛའ་བཤེས་ཀྱི་ནི་དམ་པ་ཉིད་ཀྱང་གསུངས་ཏེ། ད་སྔོན་མ་འདྲ་ཅིག་ཡིན་ན་ད་རྒྱལ་པོ་བཟོད་དཀའ་ཁོ་རང་ཡང་རྒྱལ་པོ་གི་གྲོགས་པོ་རེད་འདུག་བ། དཔེ་མ་སྲིད་མཐུན་པོ་རེད། ཡིན་ན་ཡང་ང་གི་གནའ་སྔ་ནས་བཟུང་དེ་ལ་གྲོགས་པོ་གཏན་ཐུག་དེ་འདྲ་ཡིན་རྒྱག་ཅིག་ཅིང་དེ་ཁོ་བོ་རྒྱུ་རྫས་དཔལ་འབྱོར་དང་གླང་པོ་ཆེ་ལ་ཆགས་པའི་རྒྱུ་མཚན་ཡིན་འདི་ཤེས་ནས། འདོད་པའི་ལོངས་སྤྱོད་ཕྲན་བུ་ཅིག་ལ་ཆགས་ནས་ཡང་དེ་ནི་ད་ལྟ་ཉིད་དེ་རང་གི་གྲོགས་པོ་ཐམས་ཅད་བ་དགྲ་བོ་ཉིད་དུ་གྱུར། སྐད་ཅིག་གཅིག་གིས་དགྲ་དུ་གྱུར་ནས་ད་ལྟ་ནི་དམག་ཕར་ངོས་བསྟན་དུ་འདི་འདྲའི་བྱེད་རྒྱུ། ད་རྒྱུ་རྫས་དཔལ་འབྱོར་ལ་ཞེན་ཆགས་ཟེར་རྒྱུ་དེ་འདི་འདྲའི་གི་སྤྲང་མོ་ཞེ་ནག་ཚ་པོ་ཅིག་རེད་འདུག་བསམ་པ་ལྟ་བུ་ཞིག་དེ་རྒྱལ་པོ་ཐུགས་ཕམ་བསྡད་ཡོད་རེད་གསུངས་རེད། ད་ལྟ་རྒྱལ་པོ་གཙུག་ན་ཅན་གཙུག་ན་ནོར་བུ་ཅན་དེ་དགྲ་ཡི་མཆོག་ཏུ་གྱུར་སོང་། བདག་གིས་དེ་ཡུལ་གཤགས་ན་ནི་བདེ་བླག་ཏུ་ཐུག་སོང་། ང་གིས་ཕར་ལ་དམག་རྒྱག་ན་ད་ཁོང་ཚོ་ཚང་མ་རྩ་མེད་གཙང་དག་བྱེད་དགོས་ཆོག་རེད། རྒྱལ་པོ་བཟོད་དཀའ་དང་ངས་ཐུག་གི་རེད་དེ། དེ་ཐུག་ན་སྐྱེས་པའི་སེམས་ཅན་མང་པོ་གི་སྲོག་གི་འཚེ་བ་རེད་འགྲོ་གི་རེད། དེ་བྱེད་དུས་ངས་ང་ཆོས་རྒྱལ་གྱི་ཡིན་པས་སྲོག་གི་འཚེ་བ་ནི་མི་བྱེད་པའི་དམ་བཅའ་ཡོད་པ་ཞིག་དེ་འདྲ་ཡིན། དེ་ནི་སེམས་ཅན་མང་པོ་ལ་གནོད་པས་ན་བདག་དེ་བྱེད་པ་ལས་ད་ང་རང་བྲོས་འགྲོ་ན་དགའ་ས་རེད། ཁོ་རང་ཚོ་གི་དམག་རྒྱག་རྒྱུ་ཚུར་ལ་བསད་མ་བཅུག་ཕར་ལ་ཡང་མི་མ་བསད་ནས་ང་རང་བྲོས་འགྲོ་ན་དགའ་ས་རེད་བསམ་སྟེ་ད་རྒྱལ་པོ་གི་དེའི་བློ་དེ་འཁོར་བ་རེད་བསམ། བྲོས་ན་དགའ་དགོངས་པ་ལ། དེ་ནས་སྐབས་དེ་དུས་དུ་རང་སངས་རྒྱས་ཀྱི་གཞི་དྲུང་དུ་བྱས་ནས་བསམ་དུ་རང་སངས་རྒྱས་ཀྱི་འབྲས་བུ་ད་དགྲ་བཅོམ་པའི་གི་འབྲས་བུ་ཐོབ་མཛད་མཁན་གྱི་རང་སངས་རྒྱས་པ་དེ་འདྲའི་རྣམ་པ་བཞི་དེ་ནས་གཞན་འོང་རྒྱུ་རེད་བསམ་རེད། ཁོང་རྣམ་པ་ནི་མངོན་ཤེས་ཀྱི་བདག་པོ་ཡིན་དུས་ཙང་ནི་རྒྱལ་པོའི་སྐུ་མདུན་ལ་ཚུར་བཅར་ནས། རྒྱལ་པོ་ཆེན་པོ་ལ་ཡར་ཞུས་ནས་རྒྱལ་པོ་གཙུག་ན་ནོར་བུ་ཅན་ལ། རྒྱལ་པོ་ཆེན་པོ་ནགས་སུ་གཤེགས་པའི་གི་དུས་ལ་བབ་བོ་གསུངས་ནས་རྫུ་འཕྲུལ་གྱིས་ནི་ཡིན་བསྟན་བྱས་དེ་ནས་ནགས་སུ་གཤེགས་སོ་གསུངས་དུས་ཙང་ནི་དེ་ད་རང་རྒྱལ་དགྲ་བཅོམ་པ་དེའི་རྣམ་པ་བཞི་པོ་དེ་གིས་རྒྱལ་པོ་ལ་ཞུས་ནས་ད་བྲོས་ན་ནགས་གསེབ་ལ་བྲོས་དགོས་རེད། ནགས་ཤིང་ནགས་སྟོང་པའི་ནང་ལ་བྲོས་འགྲོ། ནགས་ཤིང་ནགས་སྟོང་པའི་ནང་ལ་བྲོས་པའི་དུས་ལ་བབ་ཟེར་ནས་དེ་ཉན་རང་འཕགས་པ་རྣམ་པ་བཞི་པོ་དེ་གིས་དེ་ནས་རྫུ་འཕྲུལ་གྱི་མཐུ་ལ་བརྟེན་ནས་དེ་ནས་རྒྱལ་པོ་ཁྲིད་ནས་ནགས་གསེབ་ལ་བྲོས་སོང་རྒྱུ་རེད་གསུངས་རེད། ད་ག་རེ་ཟེར་གི་རེད། རྒྱལ་པོ་བཟོད་དཀའ་གིས་དམག་ཕར་ནས་བསད་ཅིག་བཟོ་གི་ཡོད་རེད། དེ་གི་སྲོག་ལས་ཐར་པའི་ཆེད་དུ་ལ་དེ་བྲོས་སོང་གསུངས་པ་རེད། དེ་ན་བློན་པོ་རྣམས་ཀྱིས་ནི་མ་རུ་རྩེ་ཅན་དུ་དེ་ནས་སྲས་སློང་དུ་ཕྱིན་པས་ནི་དེས་ཀྱང་བྱིན་ནོ་གསུངས་རེད། ད་རྒྱལ་པོ་བྲོས་འགྲོ་ཚར་བ་ནགས་གསེབ་ལ་རང་རྒྱལ་དགྲ་བཅོམ་པ་བཞི་གིས་ཁྲིད་ནས་ནགས་གསེབ་ལ་འགྲོ་ཚར་རེད། ད་ལུང་པ་དེ་ལ་རྒྱལ་པོ་ཡོད་མ་རེད། རྒྱལ་པོ་མེད་དུས་ཙང་ནས་ད་ཅི་བྱེད་དགོས་རེད་ཟེར་འདི་བློན་པོ་གི་ཚོགས་ཐམས་ཅད་དུ་སྐྱེ་དམན་དུ་སྤུ་གུ་ནི་དྲང་སྲོང་མ་རུ་རྩེ་གི་གར་ཞིག་གི་རེད་གཡོག་པོ།